ཨོ་ཕེ་སི་བུག་དྲ་གྲོགས་ཡོངས་ལ་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ཡོང་རྒྱུ་དེ་བ་བདུན་ཕྲག་འདི་གི་གཟའ་མཇུག་འདི་ལ་ཡ་ཊོ་རོན་ཊོ་ན་What is going on ལབ་པ་ཡིན་ན། ཨ་ནི་དེ་རིང་གཟའ་མཇུག་འདི་ལ་སྤྱི་ཟླ་8པའི་གི་ཨ་ནི་ཏ་རིག་6རེད་བ། སྤྱི་ཟླ་8པའི་ཏ་རིག་6ལ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལགས་ཨ་ནི་དེ་ཊོ་རོན་ཊོ་ལ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ད་འདི་ང་ཚོ་མི་མང་གི་ཨ་ནི་ག་ལབ་ད་མངོན་འདོད་ལབ་རོགས་ད་སྔོན་མ་ལོ་གཉིས་དེ་འདྲས་ཅིག་གི་ཨ་ནི་དུས་བཀག་བྱས་ནད་ཡམས་འདི་གི་རྐྱེན་གྱིས་ཨ་ནི་འདི་འདྲས་ཐུགས་རྗེ་ལེགས་འབུལ་འདི་འདྲས་ཕུལ་ཡ་མེད་པ། ཕུལ་མ་ཐུབ་པའི་རྐྱེན་གྱིས་ཨ་ནི་མི་མང་གིས་ད་དེ་རིང་འདི་ལ་ཡ་གོ་སྐབས་ལེན་བྱས་མི་མང་ད་ཐུགས་རྗེ་ལེགས་འབུལ་ཕུལ་ཡ་གི་ཨ་ནི་གོ་སྒྲིག་གནང་བཞག་ཨ་ནི་འདི་གི་གཟའ་སྤེན་པ་ཨ་ནི་coming Saturday ལ་ཡོད། འོ་འདི་ལ་ཡ་རྣམ་པ་ཚོ་ཨ་ནི་ཊོ་རོན་ཊོ་ན་གནས་སྡོད་ཡོད་མེད་བཞུགས་མཁན་ཚང་མ་ལ་ཡ་མཁྱེན་རྟོགས་ཡོང་བའི་ཆེད་དུ་ཨ་ནི་འདི་ཅིག་ག་ལབ་ད་མཁྱེན་རྟོགས་ཡོང་བའི་ཆེད་དུ་ཨ་ནི་འདི་ཞུ་གི་ཡོད། ཨ་ནི་ད་ཕྱི་ཟླ་8པའི་གི་ཏ་རིག་6ཉིན་མོ་འདི་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་ཨ་ནི་ད་ཞལ་ལག་ག་ལ་ཌི་ནར་ལབ་ཀྱི་རེད་བ། ཞལ་ལག་སྟབས་བདེ་ཅིག་གི་ཨ་ནི་དགོང་ཚོགས་དེ་གི་ནང་ལོགས་ལ་ཡ་ག་རེ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ཨེན་ཊར་ཊེན་མེན་ཊི་རེད་བ། གཞས་བཏང་མཁན་འདི་འདུག་ནིའུ་ཡོག་ནས་ཕེབས་ཀྱི་འདུག་ཨ་ནི་ཊོ་རོན་ཊོ་ནས་འདུག་སིང་གར། ཨ་ནི་དེ་ནས་ནི་ག་ལ་ཌི་ནར་བྱས། ཞལ་ལག་དེ་ཚོ་བྱས། དེ་ནས་སྒོར་གཞས་དང་ཆ་ཚང་འདུག་ཨ་ནི་རྣམ་པ་ཚོ་ཚང་མ་མཇལ་རེ་བ་ཡོད། ད་ད་རེས་འདི་ལ་ངེད་ཀྱི་ཁ་སང་ང་གངས་ཅན་ཆོས་ལྡན་གླིང་ལ་ཁྱུག་ཅིག་འདུག་ཅིག་སྐོར་ར་རྒྱབ་ཐུབ་པ་ལ། ཨ་ནི་ད་མི་མང་གི་དེ་འདྲའི་དང་བླངས་ཀྱི་དེ་འདྲའི་མི་མང་དཀྱུས་མ་ཤ་སྟག་ཨ་ནི་དེ་འདྲའི་ཅིག་གི་ད་ལྟ་ད་གྲ་སྒྲིག་བྱས་བཞག་པའི་གི་གྲ་སྒྲིག་གནང་བཞག་པའི་གི་འདི་རེད། ད་ལྟ་གྲ་སྒྲིག་གནང་བསྡད་འདུག་ད་འདི་སེ་ཊར་ཌེ་ལ་ཆེད་དུ་གྲ་སྒྲིག་གནང་བསྡད་ཀྱི་རེད། ད་འདི་ཚོ་མི་མང་དཀྱུས་མ་དངོས་གནས་ཁོ་རང་ཚོ་ཁུར་ལེན་ནས་དང་བླངས་བྱས་བྱས་འདི་འདྲས་བྱས་བྱས་ཨ་ནི་དེ་གནང་གི་འདུག་ཚང་མ་གི་རོ། ཨ་ནི་རྣམ་པ་ཚོ་ཏ་རིག་6གི་ཉིན་མོ་འདི་བྱས། ག་ལ་ཌི་ནར་བྱས། ཏ་རིག་7ཉིན་མོ་འདི་ལ་ཨ་ནི་ང་རང་ཚོ་གཞོན་སྐྱེས་འདི་ཚོ་ཚང་མ་ལ་ཡ་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕ་མ་གི་ཨ་ནི་གཞོན་སྐྱེས་ལ་ཡ་བརྡ་གནང་རོགས་གནང་། ཨ་ནི་དེ་ལ་བཀའ་སློབ་དང་ཨ་ནི་དེ་ནས་ཨིན་ཊར་ཨེག་ཊིབ་རོ། ཨ་ནི་དྲི་བ་དྲིས་ལན་འདི་འདྲ་ག་འདྲའི་དོགས་འདྲི་ཡོད་པ་ཡིན་ན་རྣམ་པ་ཚོ་ཨ་ནི་ཡུ་ཐི་ལི་ཌར་ཤིབ་ཀྱི་སྒང་ལ་རེད་ཤག་ད་དེ་ཚོ་བཀའ་སློབ་དེ་ཚོ་དངོས་གནས་ཁོ་རང་གསན་ཐུབ་པ་ཡིན་ན་གཞོན་སྐྱེས་ལ་དཔེ་མ་སྲིད་ཀྱི་ཡག་པོ་གོ་རྟོགས་ཡག་པོ་རག་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་ཚང་མ་ཕེབས་རོགས་གནང་། ད་ད་ལྟ་འདི་གཟིགས་པ་འདི་གས་མི་མང་དཀྱུས་མ་འདི་གས་ཚང་མ་ཨ་ནི་དང་བླངས་ཀྱི་ཞབས་ཞུ་གནང་གི་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རེས་གསལ་བསྒྲགས་དོན་འདི་ཡིན། ད་རིང་གི་གཟའ་མཇུག་ཕྱི་ཟླ་8པའི་ཏ་རིག་6ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཕེབས་རོགས་གནང་ཞུ་ཡ་ཡིན། ད་འདི་VIP ག་ཅིག་རེད་པས། This is just guest, just guest. ཨ་ལས། Special guest. This is going to be VIP, VIP to VIP ག་ཅིག་གསུམ་ཡོད་རེད་ལ། ཨ་ལས་ལས་ལས། དང་པོ་ད་ལྟ་ང་ཚོ་སྦྱིན་བདག་འདི་ཚོ་VIP ཅིག་བྱས་འདུག་ཨ་ནི་དེ་ནས་སྐུ་མགྲོན་ད་དམིགས་བསལ་གྱི་ཚོགས་པ་སྐྱིད་སྡུག་ཁག་གི་གྲོས་ཚོགས་བྱས་འདུག་ཨ་ནི་དེ་ནས་ད་ང་ཚོ་ཡང་དེ་ལུང་པ་རང་གི་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་ད་ དེ་རྣམ་པ་ཚོ། ཨ་ནི་འདི་ད་ལྟ་ང་ཚོའི་VIP། ཨོ་VIP ག་ཅིག་འདི་རོ། ཨ་ལས་ཡ་ཡ། ཨ་སྙིང་རྗེ།